ཁོང་ནི་དུས་ཚོད་ཀྱི་སྐྱེ་བོ་ཞིག་དང་དབྱིན་ཡུལ་ལ་ད་བར་བྱུང་བའི་རྒྱལ་མོ་ཆེས་དམིགས་བསལ་ཅན་ཡིན་པ་ཁོང་ལ་རྒྱབ་རྟེན་བརྟན་པོ་ཞིག་ཡིན་པ་རེད། མཚོ་དམག་གི་སློབ་ཕྲུག་ཡིན་པའི་སྐབས་ཧྥི་ལིབ་མོན་བྷེ་ཏིན་ཡིས་ཨེ་ལི་ཛ་བེད་དང་ཐུག་འཕྲད་བྱུང་བ་དང་ཁོང་གཉིས་1947ལོར་འཁྲུངས་ས་བསྐྱོན་ཡོད་པ་རེད། ཨེ་ལི་ཛ་བེད་རྒྱལ་མོ་ཆགས་པའི་སྐབས་ཧྥི་ལིབ་མོན་བྷེ་ཏིན་རང་གི་མཚོ་དམག་མདུན་ལམ་བཞག་རྒྱུ་ཧ་ཅང་ཁག་པོ་བྱུང་ཡོད་པ་གཞོན་སྐྱེས་རྒྱལ་སྲས་ཧྥི་ལིབ་ཞེས་དཔེ་དེབ་རྩོམ་པ་པོ་ཧྥི་ལིབ་ཨེ་ཌི་ཡིས་གསུངས་འདུག། He'd been an extremely successful. ཁོང་ནི་དབྱིན་ཇིའི་མཚོ་དམག་ནང་ཧ་ཅང་ལམ་ལྷོང་ལྡན་པ་དང་ཆེས་གུས་བཀུར་ཆེ་བའི་མཚོ་དམག་གི་དཔོན་རིགས་དང་མཐོ་རིམ་ནས་དགའ་པོ་ཡོད་པ་རེད། ཁོང་མཚོ་དམག་གི་སྤྱི་ཁྱབ་ལ་བསྐོ་གཞག་བྱ་རྒྱུའི་གནས་ཚུལ་བྱུང་ཡོད་པ་དང་ཡིན་ནའི་རང་གི་སྐུ་ཟླ་བཅས་དེ་ཚོ་ཚང་མ་བློས་གཏོང་གནང་དགོས་བྱུང་ཡོད་པའི་སྐོར་རྩོམ་པ་པོ་ཧྥི་ལིབ་ཨེ་ཌི་ཡིས་འགྲེལ་བརྗོད་གནང་འདུག། ཁོང་གིས་འགན་འཁྲི་སྐོར་གང་དགོངས་ཀྱི་ཡོད་པ་བཅར་འདྲི་ཞིག་གི་སྐབས་བཀའ་འདྲི་ཞུས་པའི་སྐབས་རྒྱལ་སྲས་ཧྥི་ལིབ་སི་ཡིས་ངས་ཤེས་ཀྱི་མེད་ཅེས་ལན་འདེབས་གནང་ཡོད་པ་རེད། དཔེ་དེབ་རྩོམ་པ་པོ་ཧྥི་ལིབ་ཨེ་ཌི་ཡིས་མུ་མཐུད་འགྲེལ་བརྗོད་གནང་ཡ་ལ་འགན་འཁྲི་ལ་སེམས་ཁུར་ཆེན་པོ་ཡོད་པའི་ཐོག་ཁོང་འཚར་ལོངས་བྱུང་བ་དང་ཁོང་གིས་ངོས་འཛིན་གནང་ཡ་ལ་རང་གི་ལས་འགན་ཐོག་མ་དང་གཙོ་ཆེ་ཤོས་དེ་རྒྱལ་མོར་ཁོང་གི་ཕྱག་ལས་ལ་རྒྱབ་སྐྱོར་ཞུ་རྒྱུ་དང་དེ་ནི་ཁོང་རང་གི་བྱེད་སྒོ་ཡིན་པ་གཟིགས་པ་གལ་གནད་ཆེ་ཤོས་དང་དེ་ནི་ཁོང་གི་ཐོ་གཞུང་ནང་གི་རྩེ་མོར་ཡོད་པའི་སྐོར་རྒྱལ་སྲས་ཧྥི་ལིབ་སི་གི་དཔེ་དེབ་རྩོམ་པ་པོ་ཧྥི་ལིབ་ཨེ་ཌི་ཡིས་འགྲེལ་བརྗོད་གནང་འདུག། ལོ་ངོ་བཅུ་ཕྲག་བདུན་ལྷག་རིང་རྒྱལ་སྲས་ཧྥི་ལིབ་སི་གིས་1997ལོར་རྒྱལ་སྲས་ཀྱི་སྐུ་ཟླ་ཌའི་ན་འདས་གྲོངས་སུ་གྱུར་པ་ཐེ་བའི་མང་ཚོགས་ཀྱི་རྨི་ལམ་ནང་རྒྱལ་མོའི་ཁྱིམ་ཚང་གི་གནས་ཚུལ་ལེགས་ཉེས་ཚང་མར་ལམ་སྟོན་གནང་ཡོད་པ་རེད། Mum, take care of the boys. Take care of the boys, Mum. རྒྱལ་སྲས་ཧྥི་ལིབ་སི་ནི་དུས་རྟག་ཏུ་ཐུགས་བབ་ཡངས་པོ་ཡོད་པར་ངོས་འཛིན་ཞུས་པ་དང་དེ་ནི་ཁོང་གིས་གཙོ་གནད་ཆུང་བའི་མི་སྣའི་འགན་འཁུར་སྐོར་དགོངས་ཚུལ་གང་ཞིག་ནམ་ཡིན་ལ་ཟུར་འཇོག་གནང་དགོས་བྱུང་བའི་སྐབས་སྟབས་བདེ་ཞིག་ཡོང་གི་ཡོད་པ་རེད། སྐབས་ཤིག་ལ་ཁོང་གིས་རང་གི་གསུང་བཤད་ཡག་ཤོས་དེ་1956ལོར་དབྱར་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་གནང་རྒྱུ་ཚིག་བརྒྱད་བེད་སྤྱོད་གསུངས་པ་དེ་ཡིན་པ་དང་དེ་ནི་མེལ་བོརན་ཨོ་ལིམ་པིག་རྩེད་མོ་འགོ་འཛུགས་བྱ་རྒྱུ་ཁྱབ་བསྒྲགས་གནང་བ་དེ་ཡིན་པ་ཁོང་གིས་གསུངས་ཡོད་པ་རེད། སྐབས་རེ་ཁོང་གི་རྟེན་གཞི་དེ་སུན་པོ་ཡང་བཟོས་ཡོད་པ་རེད། འོན་ཀྱང་རྒྱལ་མོའི་སྲིད་དབང་ཐོག་ཁོང་གི་ནུས་ཤུགས་ཆེན་པོ་ཡོད་པ་དང་དུས་ཚོད་དང་མཐུན་པའི་འགྱུར་བ་གཏོང་དགོས་པའི་སྐུལ་མ་ཡང་གནང་ཡོད་པ་རེད། དེ་ཡང་རྒྱལ་ས་ལོན་ཌོན་ནང་ཡོད་པའི་ཀིང་སི་མཐོ་སློབ་ཀྱི་ལོ་རྒྱུས་སྨྲ་བ་མེ་ཐུ་གྷི་ལེན་ཀོ་སི། That's something Philip has always saw for himself, is this idea that the monarchy བསམ་ཚུལ་འདི་རྒྱལ་མོའི་སྲིད་དབང་གིས་ངེས་པར་དུ་ལག་བསྟར་དགོས་མིན་ཐད་ཕི་ལིབ་སི་གིས་དུས་རྟག་ཏུ་དགོངས་བཞེས་གནང་ཡོད་པ་དང་། དཔེ་མཚོན་དུ་1953ལོར་ཨེ་ལི་ཛ་བེད་ཁྲི་འདོན་གཉིས་པའི་ཆེད་པར་ཆས་དགོས་པར་ཁོང་གིས་རྒྱབ་སྐྱོར་ཆེན་པོ་གནང་ཡོད་པ་དང་། སྐབས་དེར་ཁོང་གི་གཟུགས་མཐོང་བརྙན་འཕྲིན་དེ་མ་འོངས་པར་གལ་ཆེ་ཞིག་ཆགས་པ་དང་། མི་ཚོས་ཁོ་རང་ཚོའི་རྒྱལ་མོ་མང་བ་ལྟ་འདོད་ཡོད་པ་ཁོང་གིས་གཟིགས་ཡོད་པ་ལོ་རྒྱུས་སྨྲ་བ་མེ་ཐིའུ་གྷི་ལེན་ཀོ་སིས་གསུངས་འདུག། རྒྱལ་སྲས་ཕི་ལིབ་སི་2017ལོར་གཞུང་འབྲེལ་རྒྱལ་རྒྱུད་ཀྱི་ལས་འགན་ནས་བགྲེས་ཡོལ་དུ་ཕེབས་པ་དང་། ལོ་གཅིག་གི་རྗེས་སན་ཏི་རི་གམ་དུ་ཡོད་པའི་རྒྱལ་རྒྱུད་ཁྱིམ་ཚང་གི་གཞིས་ཀའི་ཉེ་འགྲམ་སུ་སྣུམ་འཁོར་བཏང་བའི་སྐབས་བརྡབ་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། མང་ཚོགས་ཐོག་ཁོང་མཐའ་མ་ཕེབས་པ་དེ་2020ཕྱི་ཟླ་བདུན་པའི་ནང་ཝིན་སོར་མཁར་རྫོང་དུ་བྱུང་ཡོད་པ་རེད། སྐུ་ཟླ་དང་ཡབ་ཀྱི་འགན་འཁུར་གོ་དོན་གྲུབ་པ་དང་། རྒྱལ་སྲས་ཕི་ལིབ་སི་ཡིས་ལོ་ངོ་1200ལྷག་འགྲོ་བའི་སྒྲིག་འཛུགས་ཤིག་ཤུགས་རྐྱེན་ནི་རྒྱལ་མོའི་སྲིད་དབང་ཆེས་མཐོང་ཆོས་དང་རང་གི་མི་མང་དང་སྐབས་དོན་དང་འབྲེལ་བ་ཡོད་པ་བཟོས་ཡོད་པ་དེ་ཡིན་པ་རེད། གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།